ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ག་འགྲོ་རེད། དེ་རིང་ང་ཚོ་ད་ལྟ་ཨ་ནི་འདིར་འགྲོ་རེད། པཱག་ལ་འགྲོ་རེད། ཁྱི་ཁྲིད་ནས་ཡང་ཁྱི་དེ་གི་ཁྲིད་ནས་པཱག་དེང་སང་འདི་ན་ལི་འདི་གསང་སྤྱོད་སེ་ཕ་ཊི་ཊེང་ལུས་དང་འོན་ཏེ་ཕྱིན་མོ་ཊ་ནང་འགྲོ་རེད་ཡ། གཞན་དག་ཁྱི་དེ་གི་ཚ་བོ་ཆགས་ཡོད་དོ། འོན་ཏེ་ཕྱིན་ཡ། ད་ལྟ་ཨེམ་ཌི་གི་ད་ལྟ་པཱག་གསར་པ་ཞིག་བཟོས་ཡོད་ར། ཕལ་ཆེར་བཟོས་ནས་ད་ལོ་གཅིག་བཟོས་ར། ལོ་གཅིག་ལོ་གཅིག་ཨ་ནི་ད་ལྟ་ཨེམ་ཌི་པཱག་དེ་ལ་ལོག་སུ་ཉན་མི་འདུག་ཡ། ད་དེ་རིང་ངས་བཟོས་བཞག་ར། ཡ་ཡ་འོ་ད་ག་རང་འདུག་ཡ་འོ། ཚུར་གཅིག་ལ། ད་གཅིག་ལ། གཅིག་ལ་ད་པན། གཅིག་ལ་ཚུར། ཨེམ་ཌི་པཱག་བཟོས་ར། འོན་ཏེ་ད་བཟོས་ནས་ད་ནི་མི་འདི་ག་ཚོད་ག་འདི་བྱེད་དགོས་ར། འོན་ཏེ་དེ་བ་དུ་རུ་ལ་གོམ་པ་བརྒྱད་ཀྱི་ར། ཁ་ཏི་ཞིག་ག་ཡང་གི་ཁ་ཏི་ཁྱེད་མེད། ཁ་ཏི་དེ་གོན་འགྲོ་བྱ་བ་ཞིག་མི་ཤི་མཉམ་པོ་ཁ་ཏ་ཁ་སྤྲད་དུ་བྱོས་རུང་། བི་ཌིའོ་ཡོད་དོ་ཇ་མ་ཡོད་མ་ད། ཨོའི། ཇོ་རིན་པོ་ཆེ་གི་མུ་གོ་དེ་དངོས་གནས་ང་བི་ཌིའོ་དེ་རྒྱག་འོ་དེ་ཡོད་དོ། ཨ་ནི་ད་ད་ལྟ་ང་ཚོ་ཨེམ་ཌི་ག་ཅིག་པཱག་ནང་འཛུལ་ཚར་ཡིན་པ། ཨ་ནི་ད་ཨེམ་ཌི་ག་ཅིག་ལོ་ཀལ་སྤུ་གུ་གོ་ས་ཅིག་རེད། ཁོ་རང་མིང་ལ་ཡ་དབང་རྒྱལ་ལགས་རེད། ཨ་ནི་ཁོ་རང་གིས་ད་ད་ལྟ་པཱག་འདི་སྒང་ལ་ད་འགྲེལ་བཤད། ཨ་ནི་དབང་རྒྱལ་ཁོ་རང་ཡིན་པ་ཡིན་ན་ཨ་ནི་འདི་པཱག་འདི་ལ་ཡ་རྟག་པར་འགྲོ་གི་ཡོད་རེད་ཡ། ད་ཁོ་ད་རེས་འདི་པཱག་འདི་སྒང་ལ་ཨ་ནི་འགྲོ་སྟངས་འགྲོ་ཞིག་ཁོ་འགྲེལ་བཤད་ཡོད་ད། ཨོ་གཟིགས་མོ་བ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་ད་ང་དང་ཆུང་ངུ་ད་ལྟ་ཨེམ་ཌི་ག་ཅིག་པཱག་ལ་ཡོད་རེད། ཨེམ་ཌི་པཱག་འདི་ད་བཙུགས་ནས་ཡོད་མ་རེད། ལོ་ག་ཚོད་ཞིག་འགྲོ་བ་ད་ལོ་གཅིག་གཅིག་འགྲོ་ཞིག་འགྲོ་བ་ད། གཅིག་རྒྱལ་ལ་མ་རྒྱལ་ལ་འགྲོ་ཞིག་རེད། ཨ་ནི་ད་ལྟ་པཱག་འདི་ནི་སྤྱིར་བཏང་ནས་ད་བེད་སྤྱོད་བཏང་མཁན་མང་ཆེ་འགྲོ་ཞིག་ད་འདི་རང་རེད། ད་ཨེམ་ཌི་མ་ཇི་ནུ་ཊི་ལ་ཅིག་ས་གནས་མི་རང་ཆེ། ཨ་ནི་དེ་ལ་དགོང་དག་ཆུ་ཚོད་4་པ་5་པ་ནས་ད་མང་ཆེ་འགྲོ་མི་མང་པོ་འདུག་ར། ཨ་ནི་འདི་ལ་མང་ཆེ་འགྲོ་ད་འདི་རང་གི་མི་དེ་ངེས་ཆེ། ཨ་ནི་ཕོ་གསར་མོ་གསར། ཨ་ནི་རྒན་གོག་ཚང་མ་ལི་རེད། ཨ་ནི་འདི་མང་ཆེ་འགྲོ་ད་དེ་ལ་ཁྱི་ཝོག་ཁྲིད་ས་དཔེ་ཡག་པོ་ར། ང་ཚོ་རུ་ཡིན་ན་ད་རྟག་པར་ཁྱི་ཁྲིད་ནས་ཝོག་སླེབས་འོ་རེད་ང་ལ། ཨ་ནི་ཁྱི་ད་ལྟ་ད་ལྟའི་ཆ་ལ་ད་འདི་ནང་ལ་ཁྱོད་ད་ག་ར་ཚོ་ད་ལྟ་མཐོང་གི་རེད། ད་ཁྱི་ག་གམ་སྐྱི་ད་ཁྱི་མང་པོ་མི་ཚོ་ཁྲིད་ཀྱི་ཡོད་མེད། བྱས་ཨ་ནི་འདི་དགོང་དག་ནི་ཉི་མའི་གུང་ལ་ད་དུས་སོ་སོ་དེ་བི་ཛི་རུ་ཆགས་ན་ཨ་ནི་རྗེས་ལ་ནི་དེ་ལ་ད་དེ་གུ་ཡངས་བྱས་ཏེ་ད་ས་ད་ཕེབས་ཡག་པོ། དབང་རྒྱལ་གཅིག་ལ། ད་ནི་ང་ཚོའི་ཁྱི་དེ་མཛེས་མ་ཆེ། མཛེས་མ། མཛེས་མ་ཆེ་ལུ་ལུ་ཊེབ་སི། པཱག་དེ་ལ་ནི་དུས་ཚོད་ད་ལས་ཡག་ཤོས་འབྱོར་ར་ད། དེ་ལ་ད་ག་སོ་སོ་ད་སྤྲོ་འཆམ་ལ་ད་ལས་ག་ཡག་ཤོས་རུ་ད་དུས་ཚོད་འདི་རེད་ད། ཆུ་ཚོད་ང་ཚོ་འགྲོ་ཡིན་ན་ང་འགྲོ་ཡིན་ན་ཆུ་ཚོད་5་པ་5་དང་ཕྱེད་ཀ་6་པ་འདི་བར་དུ་འདི་བར་འགྲོ་ན་ད་ཉི་མ་ཡ་ཚ་བོ་མེད་བྱས་གནམ་གཤིས་ཡ་གུ་ཡངས་པོ་བྱས་ནི་འདི་འོ་རེད། ད་ཉི་མའི་གུང་ལ་ད་ང་སླེབས་ཀྱི་མེད་ད། ལ། ད་དེ་ནམ་རྒྱུན་གལ་སྲིད་ཨེམ་ཌི་ག་ཅིག་པཱག་དེ་ལ་ཨ་ནི་རྣམ་པ་ཚོ་འདུག་ཝོག་ལས་ཡིན་པ་ན་དགོང་དག་ཆུ་ཚོད་5་དང་ཕྱེད་ཀ་6་པ་ཡོད་ཡོད་ད་སླེབས་ཐུབ་ན་ཡག་པོ་ཡོད་ས་རེད། ད་ང་པཱག་དེ་ནང་ལ་ཐེངས་དང་པོ་སླེབས་ཡོད་ད། ཁྱེད་པཱག་ག་འདྲ་འདུག་པཱག་ཡག་པོ་འདུག་ཨ་ནི། ཡག་པོ་བཟོས་ད། ཡག་པོ་བཟོས་ད། ཉི་མ་ཡིན་ན་ས་དེ་པཱག་མ་བཟོས་སྔོན་ཟམ་པ་སྒང་འཁྱམས་བསྡད་འོ་ར། ཟམ་པ་སླེབས་ད་བེད་པཱག་ཡག་ད། ཟམ་པ་སྒང་ཡིན་དེ་དེ་ཉི་མ། པཱག་དེ་འདིར་ད། རྒྱ་གར་ནང་ལོགས་ལ་ཡོད་མ་རེད། རྒྱ་གར་ནང་ལོགས་ལ་འདི་ཟམ་པ་དེ་མིང་འདི་ད་སིག་ནེ་ཅར་བྷི་རིཇ། རྒྱ་གར་ནང་ལོགས་ལ་ཅིག་འདི་ཡོད་ར་ད། ག་ལ་རེད། ཨེ་སི་མི་ཊི་ཀལ་བྷི་རིཇ། གུ་མར་ཆེ། པཱག་དེ་ལ་འདི་ར་ར་འདི་ས་ཆ་ཚང་མ་སྟོང་པ་སྟོང་རྐྱང་ར། རང་དེ་ལ་ཡོད་བྱ་སྒྲོ་རྩེ་ན་འགྲིག་རེད། ཕུཊ་བོལ་རྩེ་ན་འགྲིག་རེད། ལུས་རྩལ་རྩེ་ན་འགྲིག་རེད། ནི་འདི་བར་དུ་ལ་ཡར་མར་ཕུཊ་པཱཐ་ཡོད་ར། རྒྱུག་ས་ཡག་པོ་དང་འདི་ཚོ་སྐོར་ར་རུ་བརྒྱབ་ནས་དཔེ་ཡག་པོ་འདུག་འདིར་མ་འདིར་ཡོད་ད་རྒྱབ་རྒྱབ། ཨ་ནི་ད་འདི་ནས་ཡར་ཚང་མ་ཤི་ད་ད། འདི་ནས་ཡར་བཏང་ན་ད་པཱག་ག་ཅིག་ད་འདི་རེད། ད་བིའུ་ཚང་མ་རུ་ཤི་ཐུབ་རེད་འདི་ཡ། 180 ཡ་ད་དེ་མི་མི་ཊར་ག་ཚོད་ཟིན་ན། མི་ཊར་400 500་ཡོད་ན། 400 500་ཟེར་རྒྱུ་ད། ཨེ་ཀར། ཨེ་ཀར་ག་ཚོད་མེད་ཨང་མ་སྟངས་ནས། དེ་དེ་རུ་ཤེས་ད་དེ། ཡ། ད་དེ་སི་རི་ཚ་ཏོ་རུ་དེ་ཨ་ཅག་ཊེབས། ཊེབས། ལུ་ལུ་ཤོ། ཨེ་ཟི་མ། པཱག་དེ་དངོས་གནས་ཡག་པོ་བཟོས་འདུག་ར། པཱག་དེ་ཧང་སང་ཡག་པོ་བཟོས། ཉི་མ་ཡིན་ན་ད་ལྟ་འདིའི་སྒང་གི་ཧའི་ཝེ་དེ་ནས་འདུག་ཧའི་ཝེ་དེ་སྒོ་མ་ཕྱེ་དུས་ཙམ་པ་མི་ཚང་མ་དེ་འོག་འདི་སྒང་འགྲོ་དགོས་ར། ད་ད་ལྟ་དེ་སྤང་ཡོད་བ་བྱས། ཤིང་སྡོང་ཡོད་བ་བྱས། རྐུབ་བཀྱག་དེ་ཚོ་བྱས། ཨ་ནི་དབུགས་དེ་ཚོ་ཡར་མར་ནས་དུས་ཙམ་པ་རླུང་གཙང་མ་འགྲོ་ལེ། ས་ཆ་ཡག་པོ་བཟོས་འདུག་ལབ་ནས་ལབ་ཡིན། ད་ད་ལྟ་ཏེས་གད་སྙིགས་འདྲ་མང་པོ་འགྲོ་བཞིན་འདུག་ཡ། གད་སྙིགས་མང་པོ་ཡོད་རེད། གད་སྙིགས་དེ་ཏེས་གཙང་མ་ཡིན་ན་ཨ་ནི་དཔེ་སྐྱིད་པོ་ཆགས་ས་རེད་ཡ། ད་འདི་ནང་ལ་སི་ཀབ་ཀ་འགྲོ་འདི་བླངས་འདུག་ཡ། ཊེབས་ཡ་དེ་ཤོག་ཡ། དེ་སོང་འདུག་ཨ་ནི་ད་ལྟ་ང་ཚོ་པཱག་ནང་ལ་ད་སྐོར་ར་གཉིས་གསུམ་ཞིག་བརྒྱབ་ཚར་ཡིན། ཨ་ནི་སྐོར་ར་མཐའ་མ་དེ་བརྒྱབ་དེ་ནས་ཕར་ད་རུམ་ནང་འགྲོ་བཞག་རེད། ཨ་ནི་ཕལ་ཆེར་སྐོར་ར་གཅིག་ལ་མི་ཊར་ག་ཚོད་ཟེར་ན་400་ལ་ས། 400་བཟོས་ཀྱི་རོ། 400་བྱས། ཨ་ནི་གལ་སྲིད་སྐོར་ར་གསུམ་བརྒྱབ་པ་ཡིན་ན་4་3་12། མི་ཊར་1200་ད་ང་ཚོ་འདུག་གོམ་པ་རྒྱག་ཀི་ལོ་མི་ཊར་1་ལྷག་ཙམ་འགྲོ་ཞིག་ང་ཚོ་གོམ་པ་རྒྱག་དགོས་ར། གཟུགས་པོ་ལ་ཨ་ནི་སྦྱོང་བརྡར་ཡག་པོ་འགྲོ་ཞིག་ཨེག་སར་སའིཛ་ཡག་པོ་འགྲོ་ཞིག་རག་གི་འདུག་འོན་ཏེ་རྣམ་པ་ཚོ་གལ་སྲིད་ཨེམ་ཌི་དང་སླེབས་པ་ཡིན་པ་ཡིན་ན་ཨ་ནི་པཱག་འདི་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་ཡང་འདུག་ཅིག་ཐེངས་མ་གཅིག་ད་སྐོར་ར་རྒྱག་ག་འདུག་ཡོང་ཐུབ་ན་ཡག་པོ་ཡོད་ས་རེད། ཨ་ནི་ད་ད་ལྟ་འདུག་སྦོག་འགྲོ་ནས་ཚུར་སླེབས་ཚར་ཡིན་རུམ་ནང་། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་ད་ལྟ་ཀོ་རོ་ན་བྷའི་རས་ཀྱི་ན་ཚ་འདི་ན་དུས་ཙམ་པ་པི་རི་ཀོ་ཤན་ཡིན་གཅིག་མིན་གཅིག་ལེན་རོགས་གནང་། སྔོན་འགོག་ད་ལྟ་མི་མང་པོ་ཅིག་ཁ་དཀྲིས་གོན་མི་འདུག་ཁ་དཀྲིས་གོན་ཡ་དེ་གལ་ཆེ་ཤོས་ཅིག་རེད། ད་ནང་བཞིན་ལག་པ་བཀྲུ་ཡ་དེ་གལ་ཆེ་ཤོས་ཅིག་རེད། འདི་གཉིས་གཉིས་ཡིན་གཅིག་མིན་གཅིག་སྔོན་འགོག་བྱེད་དུས་ཙམ་པ་ཡིན་གཅིག་མིན་གཅིག་སྔོན་འགོག་ཡག་པོ་གནང་རོགས་གནང་། འདུག་བྱས་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།